मैं नहीं, एक मिनट। ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་ཚོ་ད་ལྟ་ཀམ་པ་ནི་གྷར་ཌེན་སླེབས་ཡ། ཆུ་འདི་ང་ཚོ་གཉིས་ལ་འཛུལ། ང་ཚོ་ཀམ་པ་ནི་གྷར་ཌེན་ལ་སྒོར་མོ་25་རེ་ཞིག་ར། ང་ཚོ་སྤྲད་དགོས་ཁེལ་མ་སོང་། ག་ཅི་ག་ཅི་ནི་རེད་ཆུ། མ་སུ་རི་ལོ་ཀལ་ར། ལོ་ཀལ་ར་བ་འདི་སྤྲད་དགོས་ཁེལ་མ་ཁེལ་ཞོ། ང་དེ་ཀམ་པ་ནི་གྷར་ཌེན་ལ་མ་འགྲོ་ནི་ཡོ། ལོ་འོས་མང་པོ་འགྲོ་ཟེར་བ་མ་སུ་རི་རང་བདེ་བོར་འདུག་འདི་ཚང་མ་པར་རྒྱག་ཡོད་འདུག་པར་རྒྱག་ཚང་མ་འདུག་འདི་འདི་ཅོ་འདུག་ཅེ། कहाँ भैया? नहीं भैया, कैमरा है मेरे पास। कैमरा भी པར་རྒྱག་དགོས་ལུས། नहीं, कैमरा है मेरे पास भैया। अरे ऐसा देखो एक। देखो, देखो भैया। यहाँ पे पार्टी हो रही है। ཆུ་དོ་ཞུ། ཁ་ཤས་ནི་ང་ཆུ་དོ་ཞུ་ཡིན་མེད་བཟོ་རེད་ད། ཁོ་དེ་ལ་ཅན་ཁྱེར་འོང་སོང་ང་། ཆུ་ཆུ་མ། ཨ་ཅག་ད་ཡོད་གོ་དེ་ལ་ཅན་ནི་ཁྱེར་ནི་ལེས་ཏོ། ང་གཟུགས་པོ་བཀྲུས་ཡིན། ལེས། ལེས་ཨེ་ཅན་དོ། ང་གི་མ་གུ་དེ་འོ་ང་གཟུགས་པོ་བཀྲུས་ལ་བ་ཞིག་མ་བྱེད་ལ་ཨའི་བྲོ་ཆུ་དོ་ཞུ་ཡིན། ཡ་མེད་འདྲ་མོ་སི་ཊེབ་སྙིང་རྗེ་མེད་ན་ཧ་ཡ་མོ། གདོང་པ་ཀིའུ་ཊི་ཚོ་སྟོན་ན་འགྲིག་གོ་ཐར་ས། ཨོ། ག་རེ། Natural beauty ལ་ཁྱོད་མ་ལིབ་སི་ཊིག་བིབ་སི་ཊིག་འགྲོ་གིན་དེ། ཨོ། མིག་དེ་འགྲིག་གོ། ཁྱོད་མིག་ལ་ཆུ་ཡིན་པ་ཅང་ཉོ་མ་བྱེད་གོ་ཡོད། མིག་གྲང་གི་རོ་ད་བ་འདི། ཨ་ཅི་ཡིས། ཅི་ཉོ་ད། ཆུ་རྒྱས་ཤིང་མེད་བ་གོ་རྒྱས་ཉེ་དྲུག་ཏུ་མ་ལབ་ལེ་དོ། ག་ཡ་རེ་ནི་ཇང་གི་ར་ནི། ང་ཚོ་ཡི་གེ་བྲིས་མ་ཤེས་ཀྱི་མི་འདུག་ན་མ་བྲིས་ནི་དེ་གི་ཡ། མ་ལ་ཡ་མ་ཚ། རྣམ་རྒྱལ་ནང་མིའི་བི་ལོག་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་རྣམ་རྒྱལ་ནང་མི་ཡོད་ཅིག་འདི་རེད་ག་རེ། ག་རེ། འདི་ལའིབ་ཨིན་སི་ཊ་གྷ་རམ་ཨིན་སི་ཊ་གྷ་རམ་ལའིབ་རེད། འདི་ཆུ་གི་ཡོད་ཅིག་ལའིབ་རེད་ཨ། ག་འདི་ཀོ་ལི་ཊི་ཡག་ག་འདུག Beautiful, thank you. Hello Kitty. Hello. Looking too beautiful, sis. Thank you. ཡོད་ཚོད་པ་ཡིན་ན། ད་དེ་མོ། ད་འདིར་ཏུ་རུ་དང་ལ་ད་ལྟ་ཡང་ལའིབ་འགྲོ་དེ། སྐྱེ་མ་གོ་ན་འགྲིག་ས་དེ་ན་དོ་ཡ། ང་ཚོ་ཁིའུ་ཊི་ད་ལྟ་ཨེ་སའིན་མེན་ཊི་བྲིས་དེ་ཤི། དབྱིན་ཇི་བུ་མོ། ལེབ་ཊོབ་ཁ་པར་བ་ཉོ་གི་འདྲ་བ་འདྲ་བ། ཏོ་ཁོར། ང་ཚོ་ཉིན་གུང་ལ་ཅོའུ་མེན། ཅི་ཀེན་ཀ་རི། ཀྲིང་མོ། Thank you, mama. འགྲོ་ཀོ་ལོམ་བྷས་འགྲོ། ཞུ་ཡོང་འགྲོ། དེ་ལ་འགྲོ་ཡ་ལྟ་འགྲོ། ཊི་ཀེ་ཊི་གསུམ་འདུག་ད། Finally. ཤོར་འགྲོ་འདི། ཞེའུ་མ་རྫུན་མ། ལས་མ་འདི། ཕི་གི་མ་རེད། ཕི་གི་མ་རེད། ང་དོ་ང་དོ་འདི་ང་དོ། ཆུ་ཚོད་དོ། མ་བབས་ཀྱི་འདུག་ལ་སེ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 ། नहीं, एक मिनट। बस, बस, बस। नहीं, हो गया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 । हो गया भैया। ངའི་ཨམ་ཅོག་ང་ཚོ་རེ་རོ་ཅིག་འདི་ཅི་འདུག་ནམ་རྒྱུན་དེ་འདྲ་ཞུ་ན་ཚོ་རུ་ཞུ་མི་འདུག་ད་རིང་ད་སྐད་ཞུ་ན་ཚོ་མི་སྐད་ཤོར། ཝ་ལ་ལ་དོ། ཁ་ལེ། Okay, ready? གུ་གུ་ཆེ་ཇུ་ཇོ། གུ་གུ་ཆེ། ཨ་མ་ཅོ་ཅོ་བེ་ལེན་སི་ཡེ་སྐྱོ་ཤོས། ཡི་ཧ། ཡག་པོ་ཐེས། ཡ། ཇོ་མ་ལགས། Oh my God. ཤུགས་ཆེར་འགྲོ་ཡ་འདུག་རྐུབ་ཉག་ནས་ཀྱང་ཟེར། ང་མ་འགྲོ་ན། ང་ཞུས་འགྲོ་མ་འགྲོ་མ། ཁ་ཆེ་མ། ང་ལག་པ་འཇུ། ང་འཇུ་མི་འདུག་ཅོ་ཅོ་ང་ལག་པ་འཇུ། ཡ། ང་ཁ་དེ་ག་ཅོ་ཅོ་ང་ཁ་དེ། ད་རང་དེ་འོ་དེ་འདི། ཨོ། ང་ད་ང་རུ། ད་ལྟ་ཆུ་མོ་ག་རེ་རེ་ན་གང་ད་དུང་ག་ཐེ་ད། ང་ཚོ་ཆུ། ཅ་རི་སེ་ལ། སྐྱིད་པོ་དེ་དེ། ང་ཅོ་ཅོ་ཕན་ཡིད་ཆེས་མེད་ཨ། ཉི་མ་པཱ་ལགས་ཚོ་འདི་ལ་ཡོད་དེ། དེ་ལ་རིལ་ག་རེ་ཟེར་བ་ཡ། ཚར་ག་ཚོད་འགྲོ་ཡ་རེད་ཆུ་ཡི་དེ་ལ་སྐོར་ར། དུས་ཚོད་ཚར་དགོས་མ་ད། དུས་ཚོད་ཕྱེད་ཀ་ཡིན་ན་ཅིག་རེད། ཨིན་ཇོའི་བྱེད་ན་མ་འདུག་ར། ཨིན་ཇོའི་བྱེད་རེད། མེ་ག་ཉི་ཏི་མར་ད། ང་ཨིན་ཇོའི་བྱེད་ཤིང་དུ་ད་རིང་ང་ཤིང་དུ་རང་བསྡད་བསྡད་རེད། ད། ཡིན་ཏིག་ཏོ་ན་ད། མི་འདུག་ཨེ་སྙིང་རྗེ་མོ། འདི། ཝའོ། འདི་ད་སའི་གཞན་པ་ལ་འགྲོ། ཅོ། ཆུ་ཡང་ཚོ་མགྱོགས་པོ་འགྲོ་ཡིན་ད། སྣབས་ཚོད་ཁྲུས་དེ་ཧ་རེ། སྣབས་ཁྲུས་དེ། ཁྲུས་དེ་མེད་ཨ་ཉེ་སེ། འདི་ཕའི་ལ་འགྲོ་མ་རེད། སྤང་འདི་ལ། ཕའི་སྤང་འདི་ལ། ནོབ། ཆུ་གི་དུ་ས་པ་ནི་པ་དེ། སྙིང་རྗེ་མོ་མེད་འདུག་དེ། སྙིང་རྗེ་མོ། ད་འདི་ལྟ། ངེས་པར། ཚང་མ་ལོ་ད་རིང་བརྙན་ཐུང་འདི་རྫོགས་རེད། ང་ཚོ་ཕར་སྐྱིད་པོ་བྱུང་སོང་ར། རྐུབ་ད་མང་པོ་ཅིག་བྱུང་སོང་ར་ཉུལ། ཚང་མ་ཁྱེད་ཚོས་མཐོང་ཡོད་ཀྱི་རེད། གལ་སྲིད་ཁྱེད་ཚོ་བརྙན་ཐུང་འདི་ནང་འབྱོར་ན་like and share, comment, subscribe བྱས་མེད་ན་subscribe བྱེད་རོགས་བྱེད། ད་ལྟ་ང་ཚོ་འགྲོ་ཡ་ཡིན་ནང་ལ།